ཁམས་བཟང་། ང་ཚེ་རིང་སྐྱིད་ཡིན། དེ་རིང་ཨ་རིའི་བོད་མིའི་ལེ་ཚན་གྱི་ནང་དུ་ཨ་མེ་རི་ཀའི་ནང་གནས་སྡོད་བྱེད་མཁན་བོད་ཀྱི་བུད་མེད་དམིགས་བསལ་བ་ཞིག་ངོ་སྤྲོད་ཞུ་རྒྱུ་ཡིན། ཁོང་ནི་ལྷ་མོ་མཚོ་ལགས་རེད། ལྷ་མོ་མཚོས་ཆུང་དུས་ནས་ཚོང་ལས་ཙག་ཙིག་རེ་གཉེར་ཏེ་འཚོ་རྟེན་བཙལ་བ་ལས་འཚོ་བ་རྒྱས་སྤྲོས་མེད་ཀྱང་མི་གཞན་པར་གཡོག་ལས་བྱེད་མྱོང་མེད་པས། ཐོག་དང་པོར་ཨ་མེ་རི་ཀ་ནས་ཁྱིམ་ཚང་གཞན་དུ་ལས་ཀ་བྱེད་པའི་སྐབས་སུ་སེམས་ཀྱི་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་མྱོང་ཡོད་འདུག། མི་གི་འོག་ལ་བསྡད་ནས་ལས་ཀ་བྱས་ཏེ་ཁོམ་གཤིས་ཁོ་རང་ཡོད་མ་རེད། སོ་སོ་སོ་ཏེས་ཏེས་ཅིག་བྱས་བསྡད་ཙང་ཨ་ནི་དེ་ང་དཔེ་དཀའ་ལས་ཁག་པོ་ཅིག་བྱུང་སོང་། འདི་ནི་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་རེད་ལ། སློབ་གྲྭ་འགྲིམ་མ་མྱོང་བའི་ལྷ་མོ་མཚོ་ལ་མཚོན་ན། ནང་མི་ལྔ་ཡི་འཚོ་གནས་ཐག་གཅོད་བྱ་རྒྱུ་དེ་གྲོང་ཁྱེར་ཆེན་པོ་འདི་འདྲ་ཞིག་ནས་ཕྱོགས་གང་ཅིའི་ཐད་ལས་སླ་བོ་ཞིག་མིན་ཡང་། ཕྱི་ལོ་2012ལོར་ལྷ་མོ་མཚོ་གྲོང་ཁྱེར་འདིར་འབྱོར་ཏེ། ད་ལྟ་བྱིས་པ་ཚོ་དང་ལྷན་དུ་གྲོང་ཁྱེར་འདིའི་ནང་འཚོ་གནས་བྱེད་མཁན་གྱི་བོད་ཀྱི་ནང་མི་ཞིག་ཏུ་གྱུར་འདུག། འདི་ནི་གཟའ་ཉི་མའི་ཞོགས་པའི་དུས་ཚོད་7པའི་གཡས་གཡོན་ཙམ་ལ་ལྷ་མོ་མཚོ་ལགས་ཀྱིས་གཟའ་མཇུག་གི་ལས་ཀ་ཚར་ཏེ་ནང་ལ་ལོག་ཕྱིན་པའི་སྐབས་རེད། ང་ཞོགས་ཀའི་ཆུ་ཚོད་5པ་ཡོལ་ཙམ་ང་ཡར་ལངས་ཀྱི་ཡོད། ད་ནང་ནས་6པ་མ་ཟིན་ཙམ་ང་ནང་ནས་ཐོན་ནས་འགྲོ་གི་ཡོད། ཨ་ནི་ད་ལྟ་འདྲ་བོ་ཡིན་ན་ང་ཨིན་ཇི་དེ་ཆུ་ཚོད་1ཙམ་ང་ཇ་ཁང་ནང་དེ་ཨིན་ཇི་དེ་ཅིག་སྦྱང་གི་ཡོད། ཁ་སང་ང་སྐད་དེ་ད་ལྟ་ཡག་པོ་ཡོད་མ་རེད། འོན་ཏེ་ཆུ་ཚོད་1ཙམ་ང་ཨིན་ཇི་སྦྱང་། ཨ་ནི་དེ་གཞུག་གུ་ཨ་ནི་ང་ལས་ཀ་ཞོགས་ཀའི་དེ་ལ་ལས་ཀ་འགོ་བཙུགས། ཨ་ནི་ཞོགས་ཀའི་ལས་ཀ་དེ་ཆུ་ཚོད་12་3མ་ཟིན་ཙམ་ལ་ཚར་གི་ཡོད་རེད། ཨ་ནི་དེ་ཚར་བ་དང་ཨ་ནི་ང་ལས་ཀ་གཉིས་པ་དེ་འགྲོ་གི་ཡོད། གཉིས་པ་དེ་12ནས་5པ་བར་དུ། ད་སྤྱིར་བཏང་6པ་བར་དུ་འདྲ་བོ་རེད། ཨ་ནི་6པ་བར་དུ་དེ་ཚར་སོང་ན་ཨ་ནི་ང་ནང་ལ་སླེབས་ཀྱི་ཡོད། ད་དེ་བྱེད་དུས་ཙམ་པ་ཨ་ནི་ཞོགས་ཀའི་དེ་མི་ཚང་ནང་གཙང་མ་བཟོ་ཡ་རེད། ཨ་ནི་ཁོ་ཚོའི་མི་ཚང་ནང་ལོགས་ལ་མི་སྤྱིར་བཏང་དྲུག་ཡོད་རེད། ཨ་ནི་ཉིན་གུང་རྒྱབ་ཀྱི་དེ་སྐྱེ་དམན་གཅིག་རེད། ཨ་ནི་ཡང་གཙང་མ་བཟོ་ཡ་རེད། ཨ་ནི་གཟའ་ཟླ་ནས་པ་སངས་བར་དུ་མི་ཚང་གཉིས་རང་རེད། ནང་གཙང་མ་བཟོ་ཡ་རང་རེད། ཨ་ནི་གཟའ་སྤེན་པ་ང་ལས་ཀ་མང་པོ་བྱེད་དགོས། གཟའ་སྤེན་པ་ཞོགས་ཀའི་ཆུ་ཚོད་8པ་ནས་ཨ་ནི་གཟའ་ཉི་མ་གི་ཞོགས་ཀའི་ཆུ་ཚོད་8པ་བར་དུ་ཨ་ནི་སྐྱེ་དམན་གཅིག་གི་རྩ་ལ་བསྡད། ཨ་ནི་སྐྱེ་དམན་དེ་ལ་ལྟ་གི་ཡོད། རྒན་རྒོན་གཅིག་རེད། ལྷ་མོ་མཚོ་ལགས་ཀྱིས་ཨ་རིའི་ནང་ཇི་ལྟར་འཚོ་བ་སྐྱེལ་བཞིན་པ་དེར་གསན་གཟིགས་གནང་མཁན་རྣམ་པ་ཚོར་རྒྱུས་ལོན་མེད་སྲིད་མོད། འོན་ཀྱང་ལྷ་མོ་མཚོ་ལགས་ཀྱི་འཚོ་བའི་ངོས་གཞན་ཞིག་བོད་པ་ཕལ་ཆེ་ཤོས་ལ་གསར་ཆ་ཆེན་པོ་ཡོད་པ་ཞིག་སྟེ། ལྷ་མོ་མཚོ་ལགས་དོན་གྲུབ་དབང་ཆེན་ལགས་ཀྱི་བཟའ་ཟླ་ཡིན་པ་རེད། བོད་མིའི་དགོས་འདུན་ངོ་མ་ཕྱིར་བསྒྲགས་ཀྱིས་འཇིགས་བྲལ་ཞེས་པའི་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས། རྒྱ་ནག་གཞུང་གིས་ཁ་བྲལ་ལ་ངན་སྐུལ་སློང་མཁན་ཡིན་ཚུལ་གྱི་ཉེས་འཛུགས་འོག་ལོ་6ལ་བཙོན་འཇུག་བྱས་པ་དང་། དེའི་རྗེས་བཙོན་ཁང་ནས་གློད་གྲོལ་ཙམ་བཏང་ཡང་མུ་མཐུད་ནས་ལྟ་རྟོག་འོག་སྡོད་དགོས་བྱུང་བ་སོགས་བོད་མིའི་འཐབ་རྩོད་ཀྱི་དཀའ་སྡུག་ཁྲོད་བློས་གཏོང་རྒྱ་ཆེ་གནང་ཡོང་མཁན་ཞིག་ཡིན་པ་བོད་པ་ཚོས་ཤེས་གསལ་ལྟར་རེད། ཕྱི་ལོ་2017ལོའི་ཕྱི་ཟླ་12ནང་དོན་གྲུབ་དབང་ཆེན་བཙོན་འོག་ནས་ཐར་ཏེ་ཨ་མི་རི་ཀ་གི་ནང་འབྱོར་ཞིང་། དོན་གྲུབ་དབང་ཆེན་དང་ལྷ་མོ་མཚོ་ལགས། གཞན་ཡང་བྱིས་པ་བཞི་ཁྱོན་ནང་མི་དྲུག་པོ་ལྷན་འཛོམས་བྱུང་ཡོད་པ་རེད། དེ་བཞིན་ད་ལྟ་དོན་གྲུབ་དབང་ཆེན་ལགས་ཀྱིས་བོད་ནང་གི་ཆབ་སྲིད་བཙོན་པ་ཚོའི་གནས་སྟངས་ངོ་སྤྲོད་ཀྱི་ཕྱག་ལས་མུ་མཐུད་ནས་གནང་བཞིན་པ་རེད། ཟླ་བ་གཉིས་གསུམ་གསུམ་བཞི་གཅིག་ལ་ད་རྦད་ཡིད་མ་ཆེས་པ་འདྲ་རེད་ཤག་ཁོ་རང་ཡིད་མ་ཆེས། ང་ཚོ་ནང་མི་ཚང་མ་ཡིད་མ་ཆེས། གང་ཡིན་ཟེར་ན་ནམ་རྒྱུན་ང་རང་ཡིན་ན་རྨི་ལམ་ནམ་རྒྱུན་བཏང་བསྡད་ཀྱི་ཡོད། ད་ཁོ་རང་འཁྲིས་ལ་ལས་ཤག་བརྗོད་འདྲ། ཞོགས་ཀས་ཡང་ཡོད་མ་རེད། འདི་ད་ལྟ་ཡང་མུ་མཐུད་ནས་ཁོ་རང་ལས་ན་ལས་ད་ལྟ་མུ་མཐུད་ནས་འདི་ཡིན་ན་བསམ་ནས་དཔེ་ཞོགས་ཀས་ཡིད་མ་ཆེས་ཨང་། དངངས་སྐྲག་འགྲོ་དངོས་གནས་ཐུ་བ་འགྲོ་འགྲོ་ནས་ཨ་འདྲ་དཔེ་མང་པོ་བྱུང་སོང་། ད་ང་རང་ད་ཡིན་པ་རེད། ཁོ་རང་ཡིན་པ་རེད། ལྷག་པར་དུ་ད་དེ་འདྲ་ཞེད་སྣང་མང་པོ་ཅིག་གང་ལས་དེ་ལ་སླེབས་དུས་ཙམ་པ་ཨ་ནི་ཁོ་རང་ཡོད་ཡོད་པ་རེད། ཕྲུ་གུ་དེ་ཚོ་ཡང་འདྲ་རེད་ཤག་མཚན་མཚན་ན་ཡར་ལངས་ནས་འདི་ལྟ་ག་སླེབས་ཀྱི་འདུག། ལོ་ངོ་10ལྷག་གི་གོང་ལ་ངས་ལྷ་མོ་མཚོ་ལགས་ཐོག་མར་མཐོང་དུས་སྐབས་སུ་རྡ་རམ་ས་ལ་གི་སྲང་བར་དུ་བག་ལེབ་བཙོང་བཞིན་འདུག། ལས་ཀ་དང་འབྲེལ་ནས་རྒྱུས་ལོན་བྱས་པའི་སྐབས་དོན་གྲུབ་དབང་ཆེན་ལགས་ཀྱི་བཟའ་ཟླ་ཡིན་པ་སྐབས་དེ་དུས་ནས་ཤེས་མྱོང་། དེ་བཞིན་ལྷ་མོ་མཚོ་ལགས་ཀྱིས་ཞོགས་པ་སྔ་བོ་ཆུ་ཚོད་5པ་6པ་ནས་རྡ་རམ་ས་ལའི་སྲང་ལམ་དུ་བག་ལེབ་བཙོང་བ་དང་། བག་ལེབ་བཙོང་ཚར་བའི་རྗེས་སུ་ནང་དུ་སོང་ནས་བག་ལེབ་བཟོ་བ་ལ་གྲ་སྒྲིག་བྱེད་པ། དེའི་རྗེས་བག་ལེབ་བཟོས་ཏེ་ཕྱི་ཉིན་བཙོང་རྒྱུ་ལ་གྲ་སྒྲིག་བྱས་ཏེ། བྱིས་པ་བཞི་དང་དོན་གྲུབ་དབང་ཆེན་གྱི་ཕ་མ་གཉིས་ལ་ལྟ་སྐྱོང་བྱེད་དགོས་པ་བཅས། ཕར་བལྟས་ཚོད་ལ་ལུས་ཀྱི་དཀའ་ངལ་ཆེན་པོ་ཞིག་ལ་གདོང་ལེན་བྱེད་བཞིན་པ་མ་ཟད། སྐབས་དེ་དུས་དོན་གྲུབ་དབང་ཆེན་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཚར་ཙམ་ཡིན་པ་སོགས་ཀྱིས་སེམས་ནང་དུ་ཡང་དཀའ་ངལ་དང་སེམས་ཁྲལ་ཆེན་པོ་ཞིག་ལ་གདོང་ལེན་བྱེད་བཞིན་ཡོད་ཕྱོགས་རེད། ང་ཚོ་ལྷ་མོ་མཚོ་ལ་ཐུག་པའི་སྐབས་སུ་ལྷ་མོ་མཚོས་བརྗོད་ན། དཀའ་ལས་རྒྱག་རྒྱུ་དེ་ཨ་རིའི་ནང་ཡིན་ན་ཡང་ཇེ་ཉུང་སྤུ་ཙམ་ལ་ཡང་བཏང་མེད་པ་བཤད་སོང་ལ། ནང་མི་ཚང་མ་གི་འཚོ་བའི་བདག་ཁྲལ་ཚང་མ་ཡིན་ན་ཡང་ལྷ་མོ་མཚོ་རང་ཉིད་ཀྱི་ཕྲག་ལ་བབས་ཡོད་པ་བརྗོད་སོང་། ཨ་རི་ལ་སླེབས་ནས་ཡང་མི་ཁ་ཤས་ཀྱིས་མི་དེ་ཚང་མ་ཨ་རི་ལ་སླེབས་བསྡད་ཡོད་རེད། སྐྱིད་པོ་ཡོད་རེད་བསམ་ཡ་འདྲ་ཡོད་ར། དེ་ཡིན་པས་ན་སྤྱིར་བཏང་ཁོར་ཡུག་དང་རྒྱལ་ཁབ་དང་དེ་ཚོ་གོ་སྐབས་དང་དེ་ཚོ་ད་མང་པོ་ཡོད་རེད། བདེན་པ་རེད། ད་དཔེ་བྱས་ན་ང་ཚོའི་ནང་མི་འདྲ་བོ་དཔེ་བཞག་པས་ན་ད་ལྟའི་མུ་མཐུད་ནས་དཀའ་ངལ་འདུག་ཡོད་ར། ག་ཟེར་ན། སྤུ་གུ་གསུམ་སློབ་གྲྭ་གང་ཚང་རང་འགྲོ་གི་རེད། མཐོ་རིམ་འགྲོ་གི་རེད། ཨ་ནི་མཐོ་འབྲིང་དེ་ལ་སླེབས་བསྡད་ཡོད་རེད། སླེབས་བསྡད་ཡོད་པས་ན་ད་ལྟ་ཁོ་ག་རེ་ཟེར་དགོས་རེད། ཉུང་མཐའ་ལོ་གསུམ་བཞི་ཅིག་ཡང་ཁོ་ཨིན་ཇི་སྦྱང་ཅིག་མ་བྱས་ན་ཁོ་ག་གེ་བྱེད་ཐུབ་ཡོད་མ་རེད། ཨ་ནི་མུ་མཐུད་ནས་ཁོ་རང་གཙོ་ཆེ་ཤོས་དེ་ད་སེམས་པ་དེ་མ་ལྷོད་ལྷོད་ཆགས་ཡ་དང་ཨ་ནི་ཁོ་རང་ཨིན་ཇི་ཅིག་སྦྱང་ཡ་དེ་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་གཅིག་པུ་ལས་ཀ་བྱེད་དགོས་ར། ང་རང་གཅིག་པུ་གི་ལས་ཀ་དེ་ཡོང་ཁུངས་དེ་ཨ་ནི་ནང་མི་གི་ནང་མི་ཚང་མ་ད་དཔེ་བྱས་ན་བུ་ཆེ་བསྡད་ཀྱི་ཡོད་མ་རེད། ཡིན་པས་ན་ད་ང་ཚོ་མི་ལྔ་ཡོད་ར། རེད། མི་ལྔ་གི་འགྲོ་སོང་དེ་ད་ང་རང་གཅིག་པུས་བཏང་ཐུབ་དགོས་གི་ར། ད་ལྟ་ལྷ་མོ་མཚོ་ལགས་ཀྱིས་བྱིས་པ་ཚོའི་སློབ་གཉེར་རྒྱུན་འཁྱོངས་ཡོང་བ་ལ་རྒྱབ་རྟེན་གང་ནུས་འདོན་གྱི་ཡོད་པ་དང་བསྟུན། རྒྱ་ནག་གི་བཙོན་ཁང་ནས་རྡུང་རྡེག་མནར་གཅོད་འོག་དོན་གྲུབ་དབང་ཆེན་ལགས་ཀྱི་སེམས་ཁམས་ལ་བཞག་པའི་དངངས་སྐྲག་དང་དོགས་ཟོན་གྱི་གནས་སྟངས་ཞི་བར་འགྱུར་རྒྱུ་བཅས་ནི་ལྷ་མོ་མཚོ་ལགས་ཀྱི་ད་ལྟའི་སེམས་ནང་གི་རྨི་ལམ་དང་རེ་བ་ཡིན་པར་གསུངས་སོང་། སོ་སོ་རྒྱལ་ཁབ་མེད། ཨ་ནི་ལྷག་པར་དུ་ད་མིའི་ལུང་པ་ལས་ཨ་ནི་སྐད་དང་ད་འགྲོ་སྟངས་ཚང་མ་མ་འདྲ་བ་ཡིན་དུས་ཙམ་ཨ་ཙི་དེ་འདྲའི་དཀའ་ལས་ཁག་པོ་འདུག་ཨ་བསམ་ཡ་འདྲ་བོ་ཅིག་དྲན་སོང་ཡོད་ར། ད་ཡིན་པས་ན་ང་འདྲ་བོ་ཅིག་ཡིན་ན་ཆུང་ཆུང་དུས་ནས་སློབ་གྲྭ་འགྲོ་ཡ་གི་གོ་སྐབས་རག་ཡོད་མ་རེད། སློབ་སྦྱོང་བྱས་ནས་ཅིག་དམིགས་བསལ་གྱི་ངའི་ལས་ཀ་དང་ངའི་དེ་ཚང་མ་བརྗོད་བྱ་ཞེ་དྲག་ཐུབ་ཀྱི་ཡོད་མ་རེད། ཡིན་པས་ན་ང་རང་དེ་འདྲ་བྱས་པའི་སྐབས་སུ་ང་ག་རེ་བསམ་གྱི་འདུག་ལབ་ན། སློབ་སྦྱོང་ཡོད་རྒྱུ་ཅིག་མི་ཅིག་ཡིན་པས་ན་ད་ང་ཚོ་བོད་པ་སློབ་སྦྱོང་ཡོད་རྒྱུ་མང་པོ་ཡོད་ར་ཕྱི་ལོགས་ལ། དེ་འདྲ་ཅིག་ཡིན་པས་ན་མུ་མཐུད་ནས་སློབ་སྦྱོང་སྒང་ནས་ཅིག་འཐེན་ནས་ཡོད་ར། ཨ་ནི་སོ་སོ་གི་མི་ཚེ་དེ་འགྱུར་བ་ཟེར་ན་ད་དེ་འཐེན་ནས་སློབ་སྦྱོང་དེ་འཐེན་ནས་ལས་ཀ་ཅིག་བྱེད་ཐུབ་ན་ཨ་ནི་ཡག་པོ་ག་ཚོད་ཡོད་མ་རེད་བསམ་གྱི་འདུག་ཡོད་ར། ལོ་ངོ་12་ལྷག་ལ་ཕ་མ་གཉིས་ལ་ཕོ་མེད་པར་བསྡད་པ་དང་བུད་མེད་ཅིག་ལ་ཁྱོ་ག་མེད་པར་སྡོད་དགོས་བྱུང་བ། བྱིས་པ་ཚོར་ཨ་ཕ་མེད་པར་འཚར་ལོངས་བྱུང་དགོས་བྱུང་ཡོད་པས། བོད་པའི་མི་ཚང་འདི་ཡི་ཡ་ང་བའི་གནས་སྟངས་འདི་ནི་མི་རིགས་ཤིག་གི་ལས་དབང་དང་འབྲེལ་བ་ཡོད་པ་ལྷ་མོ་མཚོས་བདེན་ཁ་སྤྲོད་བཞིན་འདུག། ད་ང་དཀའ་ངལ་ཆེ་ཤོས་ཅིག་འཕྲད་དུས་ཙམ་པ་ང་རང་ང་རང་དྲི་བ་གཏོང་གི་ཡོད། ད་ང་དཀའ་ངལ་དེ་ག་རེ་བྱས་ནས་འཕྲད་ཀྱི་ཡོད་རེད་ཟེར་བ་ནི། ད་ང་འདི་བསམ་བློ་གཏོང་དུས་ཙམ་པ་ང་ག་རེ་བྱས་ནས་འཕྲད་ཀྱི་ཡོད་རེད་ཟེར་ཙམ་པ་ང་དེ་ལན་ང་རང་ང་རང་ལན་དེ་ག་རེ་རྒྱག་གི་ཡོད་ལབ་ན། ད་ང་རང་གི་བསམ་བློ་རེད། ད་དེ་ཡང་གཅིག་བྱས་ན་ཆེ་དྲགས་ཡོད་སྲིད། ཡིན་པས་ན་ང་རང་གི་ལན་དེ་ལ་མི་རིགས་གཅིག་གི་ཆེད་དུ་ཨ་ནི་ང་ལ་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ང་ག་དུས་ན་དེ་ལན་རྒྱག་གང་ཡིན་ཟེར་ན་ཁོ་རང་གི་ལས་ཀ་འདི་རྐྱེན་གྱིས་ཁོ་རང་བཙོན་ཁང་ནང་འགྲོ། ཨ་ནི་ནང་མི་ཚང་མ་དཀའ་ངལ་འཕྲད། ཨ་ནི་སྤུ་གུ་དེ་ཚོ་ཡང་ཕ་མ་མེད། ཨ་ནི་ང་རང་ཡིན་ན་ཁྱོ་ག་མེད་པའི་དཀའ་ངལ་འདི་ད་འཇུ་ས་འགྲོ་དེ་ཐུག་ས་འགྲོ་དེ་ལས་ཀ་ལ་ཐུག་བསྡད་ཡོད་ཙང་། ཨ་ནི་ང་མི་རིགས་གཅིག་གི་ཆེད་དུ་ཨ་ནི་ང་ལ་དཀའ་ངལ་འདི་འཕྲད་པ་རེད། ཨ་ནི་ང་རང་དཀའ་ངལ་འདི་ང་རང་གིས་དང་ལེན་བྱེད་ཐུབ་དགོས་ཀྱི་རེད། ཨ་ནི་ཞུ་འདྲ་དཀའ་ངལ་རེད་མ་རེད་ཟེར་འདི་བསམ་བློ་ཅིག་བཏང་ན་ཨ་ནི་ང་དཀའ་ངལ་འདི་ག་རེ་ཟེར་དགོས་རེད། སེལ་ཐུབ་འདུག། ལྷ་མོ་མཚོ་ལགས་ཀྱིས་དོན་གྲུབ་དབང་ཆེན་དང་གཉེན་བསྡེབས་པ་ནས་མཐར་ཁོང་ཉིད་བོད་མི་ཞིག་གི་འགན་འཁྲི་དང་འཐབ་རྩོད་ཀྱི་ཁྲོད་ཞུགས་ཏེ་བཙོན་ཁང་དུ་བཅུག་པ་ལས། ལྷ་མོ་མཚོས་ས་མཐའ་རུ་དོན་གྲུབ་དབང་ཆེན་གྱི་ཕ་མ་དང་བྱིས་པ་ཚོར་བདག་སྐྱོང་བྱ་རྒྱུའི་ལས་འགན་ཕྲག་ཏུ་བླངས་པའི་ལོ་ཟླའི་ཁྲོད་དུ། དོན་གྲུབ་དབང་ཆེན་རང་ཉིད་དང་མཉམ་དུ་མེད་པ་དེ་ལ་འཁང་ར་ཤོར་མ་མྱོང་ཞེས་སྤོབས་པ་དང་བཅས་བརྗོད་སོང་ལ། འབྱུང་འགྱུར་ཡིན་ན་ཡང་དོན་གྲུབ་དབང་ཆེན་ལགས་ཀྱི་བྱ་གཞག་ལ་རྒྱབ་སྐྱོར་མུ་མཐུད་ནས་བྱ་འདུན་ཡོད་པ་ཡང་ཚིག་ཐག་ཆོད་པོས་གསུངས་སོང་།